གྲོགས་པོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ང་བསྟན་འཛིན་རྡོ་རྗེ་ཡིན། ད་དེ་གཞིས་ཆགས་སྦེལ་ཀོབ་ནས། གཞིས་ཆགས་སྦེལ་ཀོབ་ཀེམ་དང་པོ། ལུགས་ཟུང་གཞིས་ཆགས་ཀེམ་དང་པོ་ནས་རྣམ་པ་ཚོ་ལ་ཞུ་གི་ཡོད། ད་དེ་ད་རྩམ་པ་འདུག་ཨ། རྩམ་པ་དེ་འདིའི་ཐོག་ལ་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་གཟུགས་པོའི་ཐོག་ལ་རྩམ་པ་དེ་མཆོད་པ་ཡིན་ན་གང་ཡིན་འདི་ཡིན་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་འདི་གཅིག་དེ་རྩམ་པ་དེ་བྱས། གཅིག་འོ་མ་དེ་བྱས། འོ་མ་འདི་རེད། འོ་མ་འདི་བྱས། རྩམ་པ་དེ་འོ་མ་འདི་ཨ་ནི་རྣམ་པ་ཚོ་ཚང་མ་འཕྲོད་བསྟེན་ལ་ཕན་ཡ་ཆེད་དུ་ལ་རྩམ་པ་དེ་དཔེ་མ་སྲིད་ཡག་པོ་ཞེ་དྲག་རེད་ཤག་ནས་རྩམ་ཟས་དེ། ཨ་ཧ་ཧ། ཞི་བའི་སྔགས་སུ་ཕར་བཞེངས་བྱས། རྣམ་པ་ཚང་མ་དེ་མཆོད་རོགས་གནང་ཞུ་ཡ་ཡིན། འཕྲོད་བསྟེན་ལ་དེ་མི་སྲིད། ད་སྤྱིར་བཏང་གཞིས་ཆགས་ལ་ཨིད་ལི་དང་དེ་འདྲ་མང་པོ་ཞིག་འདུག་ཨ། ད་དེ་ཟ་ནས་ཞེ་དྲག་ཆོས་སུ་མི་འདུག་བསམ་བཏང་བས་ན་གཟུགས་པོ་ལ་གནོད་ཡ་མ་གཏོགས་ཕན་ཡ་ཞེ་དྲག་ཆགས་མི་འདུག་མཚམས་མཚམས་ད་ཞིམ་པོ་རེ་འདུག་ན་ཅིག་ཟས་ཡོད་མ་གཏོགས་གཞན་གཟུགས་པོ་ལ་སྤྱིར་བཏང་ཞེ་དྲག་ཆགས། ཕན་ཡོད་ས་མ་རེད། དེ་ནས་གང་ཡིན་ཟེར་ན་ད་དེ་མཛེས་ཆ་མང་པོ་ཞིག་འདུག་ཨ། འོ་དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ཁུ་བ་དང་དེ་འདྲ་ཨིད་ལི་གི་ཅིག་ཁོ་རང་གི་མཉམ་དུ་ལ་ཡ་ཅིག་སབ་ཇི་འདྲ་པོ་དང་ཅིག་གཞན་དག་ཅིག་སྤྲད་འདུག་ཨ། འོ་དེ་ན་དེ་མཛེས་ཆ་མང་པོ་ཡོད་ས་རྐྱེན་གྱིས་དེ་ཡ་གཟུགས་པོ་དེ་གནོད་ཀྱི་ཡོད་ས་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མ་དེ་ད་ངས་འདུག་ཟེར་ནས་རྩམ་པ་དེ་ཟ་གི་འདུག་ཨ། རྩམ་པ་དེ་ནས་རྩམ་རེད། འདི་ལ་མར་བླུགས་ཡོད་རེད། འོ་མ་རེད། འདི་ག་སྤྱིར་བཏང་གི་ཞོགས་ཀས་དུ་མཆོད་པ་ཡིན་ན་སྤྱིར་བཏང་འཕྲོད་བསྟེན་དང་གང་ཅིའི་ཐོག་ལ་ཡང་དཔེ་མ་སྲིད་ཕན་པོ་ཞེ་དྲག་འདུག་ཞུ་ཡས། ད་ལྟ་བར་ང་རང་འདུག་བཏུང་བྱས་འདུག་བསྡད་པ་ཡིན། ང་རྣམ་པ་དེ་དང་ང་ད་ལྟ་ག་འདྲའི་བདེ་པོ་བསྡད་འདུག་ད་ལྟ་འོ་འདིར་ད་ལྟ་ཡག་པོ་འདུག་བསྡད་དེ། སྤྱིར་བཏང་གི་ད་སྐྱབས་མགོན་རིན་པོ་ཆེ་ཁོང་གི་བཀའ་དྲིན། ཞོགས་ཀས་རྟག་པར་ཞིག་སྨོན་ལམ་རྒྱབ་གནང་གི་ཡོད་པ། དངོས་གནས་གང་ཅིའི་ཐོག་ནས་ང་རང་ཚོ་བོད་མི་ཚང་མ་བོད་ལ་བཞུགས་མཁན་དང་ཨ་ནི་རྒྱ་གར་ལ་ས་ཐོག་བསྡད་མཁན་དང་ག་རེ་ཡིན་པ་ཡིན་ནའི་སོ་སོའི་ལས་དོན་ག་རེ་བྱས་པ་ཡིན་ནའི་ཚང་མ་ཡག་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་དང་། མ་ཟད་སོ་སོ་གི་འཕྲོད་བསྟེན་དང་གང་ཅིའི་ཐོག་ནས་དེ་ཚོ་བྱས་བཞག་པ་དེ་སྒང་ལ་ཡ་ཨ་ནི་ལམ་འགྲོ་ཡོང་ཡ་དང་ཨ་ནི། ན་ཚ་མ་ཡོང་ཡ་དེ་གི་ག་དུས་ནས་སྨོན་ལམ་རྒྱབ་གནང་གི་ཡོད་རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་ཡུལ་གྲུ་ཁག་ཞིག་ག་ས་ག་ལ་བཞུགས་མཁན་བོད་པ་ག་ཚོད་ཡོད་པ་ཡིན་ན་འོ་འདི་དང་ཚང་མ་ལ་མཉམ་དུ་འདུག་སེ་སྨོན་ལམ་རྒྱག་གནང་གི་ཡོད། འདི་གི་སྨོན་ལམ་ཐོག་ནས་ད་ལྟ་སོ་སོ་ཧ་ད་ད་ཐང་པོ་བསྡད་ཡ་དང་དེ་འདུག་བྱས་ནས་རྩམ་པ་དེ་སྐྱིད་པོ་བྱས་ནས་ཟ་ཡ་བྱེད་རོགས། འོ་འདི་གནས་སྟངས་འདི་འདྲའི་གནས་ཚུལ་འདི་ག་ལས་སོ་སོའི་བྱས་རྗེས་བྱས་ཙང་རྐྱེན་གྱིས་འདི་ཡག་པོ་བྱུང་ཡོང་གི་རེད་ཞུ་ཡ་བྱུང་། ད་འདི་རྩམ་པ་དེ་འདི་ཟ་ཡ་དང་འདི་དཀའ་ལས་རྒྱབ་འདུག་ཟེར་ནས་ནི་རྒྱ་གར་ས་ཐོག་ལ་འདུག་ཟེར་ནས་ང་ཚོ་འདུག་ད་དཀའ་ལས་རྒྱབ་ཡག་པོ་ཡོང་དགོས་འདི། ཁོང་སྐྱབས་མགོན་རིན་པོ་ཆེ་ཁོང་གི་བཀའ་དྲིན་རེད། ད་ནས་ག་རེ་ཡིན་ནའི་མིན་ད་ཁོང་གི་བཀའ་དྲིན་ག་བྱུང་བ་རེད་མ་གཏོགས་གཞན་ཁག་པོ་ཞེ་དྲག་རེད་པ། འོ་དེ་ནས་ད་ང་རང་ཚོ་གིས་ཁོང་ད་སྨོན་ལམ་ག་དུས་ནས་མ་གཞི་ཚེ་རིང་བྱུང་བ་གི་རྒྱལ་བ་སྐྱབས་མགོན་རིན་པོ་ཆེ་ཁོང་ལ་སྨོན་ལམ་ཡོད་ཞུ་ཡ་ཞུ་བ་རྟག་པར་ཞིག་འོ་འདི་བསམ་བློ་བཏང་བྱས་ཨ་ནི། ང་རང་ཚོ་སྐྱིད་པོ་ཡོང་གི་རེད་ཞུ་ཡ་ཡིན། འོ་དེ་དོན་རྣམ་པ་ཚོ་ཚང་མ་དེ། འོ་འདི་ཞུ་ཡ་ཡིན་ད། གོང་དུ་ངས་ཞུ་བ་ནང་བཞིན་རེད། ང་རྩམ་པ་དེ་ལས་ག་རེ་ཡོད་རེད་ཟེར་ན། མར་ཡོད་རེད། སྦྲང་རྩི་ཡོད་རེད། འོ་མ་ཡོད་རེད། རྩམ་པ་འདི་ག་རེ་བཟོས་ཡོད་ཟེར་ན། ནས་ཀྱི་རྩམ་པ་ནས་རྩམ། ནས་རྩམ་བཟོས་ཡོད། འདི་ཡང་འདི་གཞིས་ཆགས་ཀྱི་གྲོ་མ་རེད་ད། འདི་ནས་རྩམ་རེད། ཕ་ནས་ཚུར་སླེབས་བཞག་རྒྱུ་དེ་འདྲ་རེད་འདུག་ཨ། འདུག་ཨ་སླེབས་བཞག་འདི་འདྲའི་ནས་རྩམ་འདི་ཉོས་ཡོད་པ། ཉོས་བྱས་འདུག་ཟེར་ནས། ཚེ་ནས་འདུག་ཨ་སྐྱེ་ཡོད་མ་རེད་པ། འདི་ས་ཆ་ཚ་བ་རེད་འདུག་ནས་རྩམ་ཟེར་དེ་སྐྱེ་འབྲུ་དང་དེ་འདྲ་དེ་སྐྱེ་ས་ཡོད་མ་རེད་པ། དེ་གྲོ་རེད་འདུག་ཨ། ང་ཚོ་བྱས། རྡ་རམ་ས་ལ་བསྡད་དུས་ཙམ་པ་ནས་སྐྱེ་སྐྱེ་ཟ་ས་ནས་ཀྱི་གྲོ་དུ་བྲོ་བ་ཟེར་མི་འདུག་གྲོ་རྩམ་ཟེར་དེ་གཞིས་ཆགས་འདུག་བ། གྲོ་རྩམ་མང་པོ་ཟ་གི་འདུག་བ། དེ་ཆུ་ནི་ཞིམ་པོ་མི་འདུག་གང་ཞིག་ནས་མེད་ན་ཚེ་ཟ་མ་ཐུབ་མཁན་འདྲ་བོ་ཞིག་འདུག་འདི་འདུག་ད་ཁ་སང་ནས་དེ་འདྲ་སླེབས་འདུག་བ། ནས་རྩམ་སླེབས་ཤག་འདི་ནས་རྩམ་འདི་ཉོས། འདི་ཞོགས་ཀས་སྔ་པོ་ག་དུས་ནས་འདི་ཡག་པོ་འདུག་བ། འོ་འདིར་བཞག་འཕྲོད་བསྟེན་འདི་ཕན་པོ་ཞིག་འདུག་ཞུ་ཡ། རྣམ་པ་ཚོ་རྡ་རམ་ས་བཞུགས་མཁན་དང་ག་བ་ཡིན་པ་ཡིན་ན་ཡུལ་གྲུ་ག་ཕྱི་རྒྱལ་ག་ས་ག་ག་བ་བཞུགས་མཁན་ཡིན་པ་ཡིན་ན་ཚང་མ་ལོ། འདི་མཆོད་རོགས་གནང་ཞུ་ཡ་ཡིན། དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ཨ་ནི་ག་རེ་ནས་ད་ལྟ་ནད་ཡམས་འདི་འགྲོ་དེ་འགྲོ་བཞིན་པའི་སྒང་རེད། འདི་ཡིན་དུས་ཚང་མས་ཀྱི་འདི་ཐོག་ལ་ཡ་ནི་དོ་སྣང་ཡག་པོ་སྤྲད་ཤེས། ཁ་བཀབ་ཡ་དང་ལག་པ་སེན་ཊི་ཛར་བཀྲུ་ཡ་དང་ག་དུས་ནས་ཞལ་ལག་མཆོད་དུས་ལག་པ་འཁྲུད་འདུག་མཆོད་དགོས་ཡ་དང་འདི་མ་བརྗེད་པ་བྱས་ཚང་མས་ཀྱི་འདི་ལ་ཐུགས་ལ་བཞག་ནས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ། འདི་སོ་སོའི་འཕྲོད་བསྟེན་ཐོག་ལ་ཡ་ག་རེ་ནས་ནང་མི་ཚང་མ་ལ་ཡ་སྲུང་སྐྱོབ་ཡོང་ཆེད་དང་འདི་བྱས་རྗེས་ཡག་པོ་བྱས་ཡིན་ན། སྲུང་སྐྱོབ་ཡོང་ཡོང་པ་རེད་བ། གང་ཅི་གཞུང་གིས་བཟོས་བཞག་པ་ཁྲིམས་འདི་ཡག་པོ་ཞིག་འཁྱེར་བས་ན་སོ་སོ་ལ་ཕན་ཐོགས་རེད་མ་གཏོགས། ད་ཁ་ཤས་ག་ལེགས་འདུག་ཨ། དེ་རྟགས་མ་རེད་དགག་མ་རེད་འདྲ་བོ་འདི་བཤད་འདུག་ཨ། དེ་འདྲའི་གཡས་གཡོན་ཁ་ལ་ཆུ་ནི་མ་གཏོར་ཅེས་ཞུ་ཡ། རྣམ་པ་ཚོ་ཚང་མ་སོ་སོའི་བྱེད་སྒོ་ཏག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 ་བྱས་ཤེ་ན་སོ་སོའི་འཕྲོད་བསྟེན་ལ་ཁྲ་ཏག་ཏག་བསྡད་ཀྱི་རེད་ཞུ་ཡ་ཡིན། འོ་ད་རེད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དགའ་པོ་ཞེ་དྲག་བྱུང་། དེ་རིང་དུས་ཚོད་ཏོག་ཙམ་རག་སོང་། འདི་གི་རྣམ་པ་ཚོ་ལ་ཏོག་ཙམ་འགྲེལ་བཤད་ཞུ་ཡ་བྱ། འགྲེལ་བཤད་ཏོག་ཙམ་རྣམ་པ་ཚོ་ལ་རྒྱག་ཡ་རུ་བྱུང་སོང་། འདི་ཐོག་ལ་ཡང་རྣམ་པ་ཚོ་ཚང་མས་སེམས་ལ་བཞག་ནས། རྩམ་པ་དེ་ཡག་པོ་མཆོད་རོགས་གནང་ཞུ་ཡ་ཡིན། ད་དེ་མིན་དེ་འདིར་བཞག་གཟུགས་པོ་ལ་ཕན་ཡ་ཡག་ཤོས་དེ་བི་ཊ་མིན་སི་ནས་ད་ཚང་མ་ད་ག་རང་རེད་བཞག་དེ་ཡིན་དུས་ཚང་མས་འདིར་དོ་སྣང་སྤྲད་རོགས་བྱེད་ཞུ་ཡ། ཨ་ནི་མ་ཟད་གཅིག་ག་རེ་ཟེར་ན་ཡང་བི་ཊ་མིན་ཌི་རག་ཡ་ལ་ཡ་ང་རང་ཚོས་ད་ཟ་མི་དགོས་ཐོག་ནས་ད་གཟུགས་པོ་ལ་ཡང་དམིགས་བསལ་གྱི་རག་ཡ་ཅིག་ཡོད་རེད་བ། འདི་ཞོགས་ཀས་ཆུ་ཚོད་8་པ་ནས་10་པ་བར་དུ་ཡིན་གཅིག་མིན་གཅིག་ཉི་མ་སྤྲོད་རོགས་བྱེད་གསུང་ཡ། འདི་གི་བི་ཊ་མིན་ཌི་དེ་སོ་སོའི་གཟུགས་པོ་ལ་ཁྱབ་འགྲོ་བ་དཔེ་མི་སྲིད་ཡག་པོ་འདུག་བ། ཟ་མི་དགོས་བྱས་ཁོ་རང་རང་གི་ནེ་ཅུ་རལ་ཁོ་རང་ཁྱབ་ཀྱི་འདུག་བ། འདི་ཡག་པོ་རེད་ཤག་ཨ་ནི་དགོང་དག་ཆུ་ཚོད་3་པ་ནས་5་པ་བར་དུ། འོ་འདི་དུས་ཚོད་གཉིས་དེ་རྣམ་པ་ཚོ་ཚང་མ་གིས་དོ་སྣང་ཡག་པོ་སྤྲད། འདི་ཡིན་གཅིག་མིན་གཅིག་ལེན་དགོས་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡ་ཡིན། གང་ཡིན་ཟེར་ན་ཁ་ཤས་ཁང་པ་ལ་ཉི་མ་ཁྱོན་མ་ཤར་ནག་ཁུང་ཁོ་རང་ན་བསྡད་བསྡད་དུས་ཙམ་པ་ལ་མི་ཁོག་སྟོང་འདྲ་ཅིག་ཆགས་ཀྱི་འདུག་བ། ཅིག་ཁོག་པ་འདྲ་ཅིག་ཁྱད་མཚར་ཆགས་ཀྱི་འདུག་ཆགས་ཡ་དེ་བི་ཊ་མིན་ཌི་དེ་མ་ཁྱབ། གཟུགས་པོ་ལ་མ་ཁྱབ་པའི་རྐྱེན་གྱིས་གནས་ཚུལ་འདི་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ང་རང་བསམ་ཚུལ་ལ། དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་དོ་སྣང་སྤྲད་བྱས། ཞོགས་ཀས་ཆུ་ཚོད་8་པ་ནས་10་པ། དགོང་དག་ཆུ་ཚོད་3་པ་ནས་5་པ་བར་དུ་འདི་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཞོགས་ཀས་སྤྲད་མ་ཐུབ་ན་ཞོགས་ཀས་གལ་སྲིད་བརྗེད་པ་ཡིན་ན་དགོང་དག་མ་བརྗེད་པ་བྱེད། འོ་དེ་འདྲས་ཡིན་གཅིག་མིན་གཅིག་སོ་སོ་ཡ་གི་ཉི་མའི་གི་ཐོག་ལ་ལེན་ཐུབ་པ་ཡིན་ན་སོ་སོའི་གཟུགས་པོ་ལ་ཁྱབ་ཐུབ་ན་དཔེ་མ་སྲིད་ཕན་པོ་ཞེ་པོ་འདུག་ཞུ་ཡ་ཡིན། འོ་འདི་རྣམ་པ་ཚོ་གིས་དོ་སྣང་སྤྲད་རོགས་བྱེད་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བོད་རྒྱལ་ལོ།